ད་དེ་ལ་ཡང་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་ཨ་ནི་ཐོག་མར་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ། ཨ་ནི་སང་ཉིན་ཨ་ནི་སྤྱི་ལོ་2021་ལོའི་གི་གནམ་ལོ་གསར་པའི་གི་ད་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་ནས་ད་ད་ལོའི་གི་ལོ་འདི་ལ་ཡ་ང་ཚོ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་གི་རྐྱེན་ཆག་སྒོ་མང་པོ་རུ་བྱུང་། དེའི་ནང་ནས་ད་ཅིག་ཀོ་བིད་19་ཟེར་བ་རེད་པ། ད་ཏོག་དབྱིབས་ཀྱི་རིམས་ནད་དེ་གི་རྐྱེན་ཆག་ཆེན་པོ་རུ་བྱུང་རྗེས། ཨ་ནི་ད་ད་ལོའི་གི་ལོ་འདི་པའི་མི་ཚང་མ་ལོ་ཅིག་དཀའ་ངལ་ཆེན་པོ་རུ་ཅིག་ནང་ལོགས་ལ་ཡ་ལྷུང་ནས། ཨ་ནི་ཅིག་ང་ཚོའི་གི་ཅིག་ངོ་ཤེས་པ་དང་གྲོགས་པོ་མང་པོ་ཅིག་འདས་གྲོངས་སུ་གྱུར་པ་དང་། ཨ་ནི་ད་ནང་བཞིན་དཔལ་འབྱོར་ལ་ཉམས་རྒུད་དང་། ཨ་ནི་ལས་ཀ་ཤོར་བ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་བ་རེད། ད་ཡིན་པ་ཡིན་ན་ཡང་ཅིག་གི་ཆོས་ཐམས་ཅད་མི་རྟག་པ་ཡིན་དུས་ཙང་ནས་ཁོ་འགྱུར་བ་འགྲོ་གི་རེད། ག་དུས་ཡིན་ནའི་ཅིག་གི་གནས་ཚུལ་གཅིག་གི་ཐོག་ལ་ཡང་གནས་ཀྱི་མ་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ལོ་གསར་པ་དེའི་ནང་ལོགས་ལ་ཡག་པོ་ཅིག་ཡོང་གི་རེད་བསམ་པའི་གི་ཅིག་རེ་བ་བརྒྱབ་ཆོག་ཡག་འདྲ་བོ་ཅིག་དང་། ཨ་ནི་རེ་བ་བརྒྱབ་ན་ཅིག་རྒྱུ་མཚན་ཡོད་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལོ་གསར་པའི་ནང་ལོགས་ལ་ཡང་ཨ་ནི་ཅིག་ང་རང་གི་ངོ་ཤེས་པ་དང་གྲོགས་པོ་དང་ཆོས་གྲོགས་དེ་འཛམ་གླིང་མཐའ་དབུས་ལ་ཡོད་པ་ཚང་མ་ལོ་ལ་ཡང་ཨ་ནི་ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡག་འདུག་ཟེར་ཡིན། ཨ་ནི་དམིགས་བསལ་དུ་ང་ཚོ་ད་རེས་བཤད་གྲྭ་ཁག་ལ་ཡོད་པའི་གི་དགེ་འདུན་པ་དང་། ཨ་ནི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཁྱེད་རང་ཚོ་ཚང་མ་ལོ་ལ་ཡིན་ན་ལོ་གསར་པའི་ནང་ལོགས་ལ་སྐུ་ཁམས་བཟང་བ་དང་། ཆོས་སྤྱོད་ཀྱི་བྱ་བ་ཐམས་ཅད་ཡར་ངོའི་ཟླ་བ་བཞིན་དུ་འཕེལ་བའི་སྨོན་འདུན་དུ་ཞུ་ཡག་ཡིན། ཐུགས་རྗེ་ཆེ། འབུ་དཀར་བཤད་གྲྭ། ཨོ་ཡ། འབུ་དཀར་བཤད་གྲྭ་འཇའ་ཡལ་ལེ་རེད་སོ་ད། ད་དེ་ནས་ཁ་སང་ཉི་མ་གཉིས་ཀྱི་རིང་ལ་ཡ་ཨ་ནི་ད་ཐེངས་འདིའི་གི་པའི་གསུང་ཆོས་ཀྱི་བརྗོད་གཞི། ཨ་ནི་དྭགས་པོའི་ཆོས་བཞི་མཛད་པ་པོ་རྗེ་སྒམ་པོ་པའི་རྣམ་ཐར་མདོར་བསྡུས་ཅིག་ངོ་སྤྲོད་ཞུས་པ་དེ་འདྲ་ཞིག་རེད། ཨ་ནི་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་ཡང་ཅིག་སྐྱེས་བུ་དམ་པ་ཅིག་གི་སྐུ་ཚེའི་གི་རྣམ་ཐར་ཆ་ཚང་འདི་འདི་རེད་བྱས་བྱས་རྡོག་རྡོག་བྱས་ནས་བཤད་ཡག་ལ་ཡ་ཅིག་སྤོབས་པས་འདང་གི་མི་འདུག་ལ། ཨ་ནི་ཤེས་ཡོན་གྱིས་འདང་གི་མི་འདུག་དེ་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་རྗེ་སྒམ་པོ་པའི་གི་རྣམ་ཐར་དེ་ཨ་ནི་ཁོ་རང་གི་བླ་མ་ཁོང་གི་བླ་མ་མི་ལ་རས་པའི་རྣམ་ཐར་དང་མི་འདྲ་བ། ང་ཚོས་ཞེ་དྲག་ཅིག་དུས་རྒྱུན་ཞེ་དྲག་ཅིག་ཀློག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོང་གི་རྣམ་ཐར་ལ་ཅིག་ཤེས་རྟོགས་བྱ་རྒྱུ་ཉུང་དྲགས་པ་དང་རྒྱུས་ཆུང་དྲགས་པའི་གི་སྐྱོན་དེ་ང་ཚོ་ཚང་མ་ཡོད་རེད། སྤྱིར་བཏང་གི་ཅིག་ལོ་རྒྱུས་ཀློག་ཡག་ཟེར་ཡག་དེ་ཅིག་སྤྲོ་བ་སྐྱེ་དཀའ་བ་དང་སུན་སྣང་སྐྱེ་སླ་བའི་གི་བྱ་བ་རུ་ཅིག་ཆགས་བསྡད་ཀྱི་འདུག་བསམ་དྲན་གྱི་འདུག་དེ་ནས་ཡིན་དུས་སྤྱིར་བཏང་གི་ལོ་རྒྱུས་ལ་ཡང་མོས་པ་ཆེན་པོ་ཡོད་མཁན་དང་ཞིབ་འཇུག་བྱེད་མཁན་ཡིན་ན་མ་གཏོགས་པའི་གི་དེ་ག་སུ་ཅིག་ལྟ་འདོད་དང་ཀློག་འདོད་ཡོད་བསྡད་མཁན་ཉུང་ཉུང་རེད། ད་དེའི་ནང་ནས་ཅིག་མར་མེ་དྭགས་གསུམ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། རང་སོ་སོ་ལ་ཡ་ཅིག་རྣམ་ཐར་མི་འདྲ་བ་མ་མཐའ་ཡང་པའི་10་ཙམ་ཡོད་པ་ཡིན་པ་ཡིན་དུས་ཙང་ནས། སྔོན་ལ་ཡ་ཅིག་ག་རེ་ལྟ་དགོས་ཡོད་མེད་གདམ་ག་བྱེད་ཡ་ལས་དཀའ་ལས་ཁག་པོ་རུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཡག་ཤོས་རུ་ཅིག་ལ་ཡ་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་གཙང་སྨྱོན་ཧེ་རུ་ཀའི་མཛད་པ་དེ། ཅིག་ནམ་རྒྱུན་གྱི་ཅིག་རྣམ་ཐར་དེ་ཚོ་ནང་བཞིན་བྱས་ནས་ཅིག་བརྗེད་ཐོ་བཀོད་པ་ལྟ་བུའི་གི་རྣམ་པ་རུ་དེ་འདྲས་མ་ཡིན་པ་བྱས་བྱས། ཅིག་སྒྲུང་རྩོམ་དང་སྙན་རྩོམ་གྱི་རྣམ་པའི་ཐོག་ནས་མཛད་པའི་རྣམ་ཐར་ཅིག་གསོན་ཉམས་དོད་ལ་ཅིག་མི་སེམས་འགུལ་ཐུབ་པ་ དེ་འདྲ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོང་གིས་མཛད་པའི་གི་མི་ལའི་རྣམ་ཐར་དེ་ཕལ་ཆེར་བོད་པ་ཡི་གེ་ཀློག་མཁན་ཅིག་ཡིན་ནས་བཟུང་སྟེ་ཕལ་ཆེ་བས་ཅིག་ཀློག་མྱོང་ཡོད་ཀྱི་རེད་བསམ་དྲན་གྱི་འདུག་ད་ཡིན་ནའི་རྗེ་སྒམ་པོ་པ་ལ་ཡང་དེ་འདྲ་བའི་གི་རྣམ་ཐར་ཡོངས་སུ་གྲགས་པ་ཅིག་དང་། ཅིག་ཚང་མས་ཅིག་ལབ་རྒྱུ་གླེང་རྒྱུ་བྱེད་ས་ར་བ་ཅིག་དེ་འདྲ་ཅིག་གི་རྣམ་ཐར་ཅིག་མེད་པ་ཡིན་པ་ཡིན་དུས་ཙང་ནས། ངས་ད་རེས་ཅིག་རྣམ་ཐར་ཞུ་བའི་སྐབས་ལ་ཡིན་པ་ཡིན་ན་ཡང་ཅིག་རྣམ་ཐར་འདྲ་མིན་མང་པོར་བལྟས་བྱས། ད་གང་ལྟར་ཅིག་ཉ་ལུགས་རྩི་ལུགས་ཟེར་ནས་འདྲ་འདུག་གང་ལྟར་ཅིག་གི་ཉ་དང་ཉུང་མ་རུ་ཚང་མ་དང་བསྲེས་བྱས་ཞུས་བཞག་པ་ར་བ་ཅིག་འདུག་ཟེར་ཡིན། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཅིག་ག་རེ་ཞུ་རེད་ད། སྤུས་ཚད་ལྡན་པ་ཅིག་ཡག་པོ་ཅིག་བྱུང་སོང་བསམ་པ་ར་བ་ཅིག་དྲན་གྱི་མི་འདུག་ད་ཡིན་པ་ཡིན་ན་ཡང་ཅིག་མ་འོངས་པ་ལ་ཡང་དྭགས་པོའི་ཐ་རྒྱན་གྱི་ཅིག་འགྲེལ་པ་ད་ལྟ་རྩོམ་བཞིན་པ་ར་བ་རེད། དེ་ནི་དེ་རྩོམ་པའི་ཞོར་ལ་ཡང་དྭགས་པོ་རིན་པོ་ཆེ་གི་རྣམ་ཐར་ལ་ཞིབ་འཇུག་ར་བ་ཅིག་བཟོས་བྱས། རྣམ་ཐར་ཅིག་གསར་རྩོམ་ཅིག་བྱེད་ཐུབ་ན་བསམ་པ་ར་བ་དེ་འདྲའི་འཆར་གཞི་ར་བ་འདུག་སེ་ཡོད། ད་གང་ལྟར་ཡང་ཁ་སང་ཞུས་པ་ནང་བཞིན་ཅིག་བླ་མའི་གི་རྣམ་ཐར་ཟེར་ཡག་དེ་ང་ཚོ་ཆོས་ཉམས་ལེན་བྱེད་མཁན་ཚོ་ལ་ཡང་མཚོན་པ་ཡིན་པ་ཡིན་ན། ཅིག་ལོ་རྒྱུས་ཀྱི་བརྗེད་ཐོ་འདྲ་པོ་ཅིག་དང་། སློབ་དེབ་ཀྱི་བརྗོད་གཞི་འདྲ་པོ་དེ་འདྲ་ཅིག་མ་ཡིན་པར། སོ་སོའི་གི་མི་ཚེ་གི་ཁ་ཕྱོགས་སྟོན་ཡག་གི་གའིཌ་བུག་ཟེར་ན་ཡང་འདྲ་འདུག་ད་གང་ལྟར་ཁ་ཕྱོགས་ལམ་སྟོན་བྱེད་ཡག་གི་ཨ་ནི་དཔེ་ལྟ་ས་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་བྱས། ཨ་ནི་དེ་ཚོ་ལ་ཡང་ཅིག་ཐོས་བསམ་གཏིང་ཟབ་མོའི་སྒོ་ནས་གནང་ཡག་ཅིག་དང་། ལག་ལེན་དངོས་ཀྱི་ཐོག་ལ་ཡང་ཅིག་དཔྱད་གཞི་དང་མིག་དཔེ་ལ་ཡང་བེད་སྤྱོད་གཏོང་ཐུབ་པ་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་དྲན་འདུག་ད་དེ་རིང་ནས་བཟུང་སྟེ་ད་དངོས་སུ་ཅིག་དྭགས་པོའི་གི་ཆོས་བཞིའི་སྐོར་ལ་ཞུ་རྒྱུ་ཡིན་པ་རེད། དེ་ཡང་དྭགས་པོའི་ཆོས་བཞི་བྱས་བྱས་དེ་འདྲའི་གི་ད་ཅིག་སྡོམ་དེ་གི་ཅིག་སྡོམ་ཚིག་སྐྱོན་མཁན་རྡོག་རྡོག་བཟོ་མཁན་འདྲ་པོ་དེ་དྭགས་པོ་རིན་པོ་ཆེ་རེད་དེ། ད་ཡིན་ནའི་ཅིག་སྡོམ་ཚིག་སྐྱོན་གནང་ཡག་གི་བརྗོད་གཞི་དེ། ཅིག་ཆོས་ཕྱོགས་རེ་བ་ཅིག་དང་ཅིག་བརྒྱུད་པ་ཕྱོགས་རེ་བ་རུ་དེ་འདྲས་ཀྱི་ཅིག་གནད་དོན་ཙམ་མ་ཡིན་པ། ད་ཅིག་བཀའ་མདོ་རྒྱུད་ལུང་མན་ངག་གི་ཅིག་ཉམས་ལེན་ཐམས་ཅད་ཀྱི་གནད་འགག་དང་ས་མཚམས་གལ་ཆེན་པོ་དེ་ཚོ་ངོ་སྤྲོད་གནང་བའི་གི་གདམས་ངག་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དྭགས་པོ་རིན་པོ་ཆེ་གི་ཅིག་རྗེས་འཇུག་དྭགས་པོའི་བཀའ་བརྒྱུད་ཙམ་དུ་མ་ཟད་པའི་གི་ཅིག་དྭགས་པོའི་ཆོས་བཞི་འདི་ས་དགེ་རྙིང་གསུམ་ལ་སོགས་པའི་ཅིག་བོད་པའི་གི་ནང་པའི་ཆོས་བརྒྱུད་གཞན་དག་ཚོས་ཅིག་དྭགས་པོའི་ཆོས་བཞི་གི་སྡོམ་ཚིག་འདི་ལ་ཡང་ཅིག་གདེང་འཇོག་རུ་ཆེན་པོ་གནང་། ཨ་ནི་ཅིག་གལ་གནད་ཆེན་པོ་ལ་ཡང་བརྩིས་པ། དེ་འདྲས་ཀྱི་ཅིག་ག་རེ་ཞུ་བ་རེད་ད། གནས་སྟངས་རུ་ཅིག་དེ་འདྲ་ཅིག་ད་ག་རེ་ཞུ་བ་རེད་ད་མཐོང་བཞིན་པ་རུ་ཅིག་རེད། དེ་ཡང་ཅིག་མཚོན་བྱེད་ཙམ་ཞུས་པ་ཡིན་པ་ན། དཔེ་མཚོན་ཙམ་ཞུས་པ་ཡིན་པ་ན། ང་ཚོ་ཅིག་དཔལ་ལྡན་ས་སྐྱ་པའི་གི་མདོ་སྔགས་གཉིས་ཀྱི་མཁས་པ་ཆེན་པོ་གོ་རམས་འཇམ་པ་བསོད་ནམས་སེང་གེ་གིས་མཛད་པའི་གི་བློ་སྦྱོང་ཞེན་པ་བཞི་བྲལ་གྱི་ཅིག་ཁྲིད་ཡིག་ད་མཚན་ལ་ཕལ་ཆེར་ཟབ་དོན་གནད་ཀྱི་ལྡེ་མིག་ཞུ་གི་ཡོད་རེད། འོ་ད་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དེ་ཡང་ཅིག་བླ་མ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་དགུང་ལོ་12བཞེས་པའི་དུས་སུ། འཇམ་པའི་དབྱངས་ཀྱི་སྒྲུབ་པ་མཛད་པས། ཟླ་བ་དྲུག་ན་བའི་ཞལ་གཟིགས། འཇམ་པའི་དབྱངས་ཀྱི་ཞལ་ནས། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན་ཅེས། ཞེས་གསུངས་པ། དེའི་གི་ནང་དུ་ཕ་རོལ་ཏུ་ཕྱིན་པའི་གི་ཅིག་ཉམས་ལེན་མཐའ་དག་འདུས་བསྡད་པ་ཡིན་ནོ། དེ་དག་གི་དོན་ལ་ཡང་ཚེ་འདི་ལ་ཞེན་པ་དང་བྲལ་ནས་བློ་ཆོས་སུ་འགྲོ་བར་བྱེད་པ་དང་། འཁོར་བ་ལ་ཞེན་པ་བྲལ་ནས་ཆོས་ལམ་དུ་འགྲོ་བར་བྱེད་པ་དང་། དེ་ནས་བདག་དོན་ལ་ཞེན་པ་བྲལ་ནས་ལམ་འཁྲུལ་པ་སེལ་བར་བྱེད་པ་དང་། དེ་ནས་མཐའ་བཞིར་ཞེན་པ་དང་བྲལ་བའི་སྒོ་ནས་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱ་བ་དང་། བཞི་ལས་བྱས་བྱས། གང་ལྟར་དགག་ཕྱོགས་ནས་དཔལ་ལྡན་ས་སྐྱ་པའི་ཁྱད་ཆོས་ཞེན་པ་བཞི་བྲལ་གསུངས། སྒྲུབ་ཕྱོགས་ནས་དྭགས་པོའི་ཆོས་བཞི་གསུངས་བྱས་ད། ཞེན་པ་བཞི་བྲལ་དང་དྭགས་པོའི་ཆོས་བཞི་དེ་གཉིས་ཕན་ཚུན་གཅིག་ལྟོ་སྦྱར་ནས་གསུངས་བཞག་པ། ད་དེ་འདྲ་ཡང་ཡོད་པ་ཡིན་པ་རེད། ད་ནང་བཞིན་གྱི་བོ་དོང་འཇིགས་བྲལ། ཀུན་མཁྱེན་བོ་དོང་པཎ་ཆེན་གྱི་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ཁྲིད་ཡིག་གྲུབ་པའི་ཞལ་ལུང་། བདུད་རྩིའི་སྙིང་པོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། གསུམ་པ་ཉམས་སུ་ལེན་ཚུལ་ལ་གསུམ། སྔོན་འགྲོ་དངོས་གཞི་རྗེས་ཀྱི་རྣལ་འབྱོར་རོ། དང་པོ་ལ་ཡང་གཅིག་ཐུན་མོང་དང་ཐུན་མོང་མ་ཡིན་པའི་སྔོན་འགྲོ། གཉིས། དང་པོ་ལ་ཡང་བཞི། བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་བྱས་བྱས། འཁྲུལ་པ་བྱང་སེམས་སུ་འཆར་བ་རེད། ཁོ་རང་ཚོ་དེར་འཁྲུལ་པ་བྱང་སེམས་སུ་འཆར་བ་གསུངས་བྱས། ད་དེ་འདྲའི་གི་ཅིག་ཐུན་མོང་གི་སྔོན་འགྲོ་བཞི་པོ་དེ་དྭགས་པོའི་ཆོས་བཞི་གི་འགྲོ་ལུགས་ནང་བཞིན་གསུངས་ཡོད་པ་དང་། ད་ནང་བཞིན་གྱི་རྒྱལ་བ་ཇོ་ནང་པའི་གི་མཁས་པ་མཚན་མི་བསོད་ནམས་བཟང་པོའི་གི་བླ་མའི་རྣལ་འབྱོར་བྱིན་རླབས་འཇུག་ངོགས་མདོར་བསྡུས་པ་ཟེར་བ་དེའི་ནང་ལོགས་ལ་ཡང་། ད་གསོལ་འདེབས་གནང་དུས་ཙང་ནས་གསོལ་འདེབས་ཀྱི་ཚིག་ལ་ཡང་བདག་བློ་ཆོས་སུ་འགྱུར་བར་བྱིན་གྱིས་རློབས། དམ་ཆོས་ལམ་དུ་འགྱུར་བར་བྱིན་གྱིས་རློབས། ལམ་ལ་འཁྲུལ་པ་མེད་པར་བྱིན་གྱིས་རློབས། འཁྲུལ་སྣང་རྩད་ནས་ཆོད་པར་བྱིན་གྱིས་རློབས་ཞེས་བྱས། དེ་འདྲས་ཀྱི་ཅིག་ལ་སོགས་པ་དེ་འདྲས་ཀྱི་ད་ཅིག་དྭགས་པོའི་ཆོས་བཞི་གི་གནད་ལྟར་དུ་ཨ་ནི་གསོལ་འདེབས་གནང་ཡོད་པ་དང་། དེ་བཞིན་དུ་རྗེ་ཙོང་ཁ་པ་ཆེན་པོའི་གི་བ་སོ་ཆོས་ཀྱི་རྒྱལ་མཚན་ལ་ཆིག་བརྒྱུད་དུ་གནང་བའི་གི་བླ་མའི་རྣལ་འབྱོར་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། རང་གི་སྤྱི་བོའི་བླ་མ་ལ་དམིགས་ནས། བླ་མ་རིན་པོ་ཆེ་བདག་གི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་ལ་བར་ཆད་མེད་པར་བྱིན་གྱིས་རློབས། ཞེས་པ་ལ་སོགས་པ་དེ་འདྲས་ཀྱི་གསོལ་འདེབས། ཧ་ལམ་ཅིག་དྭགས་པོའི་ཆོས་བཞི་དང་ཆ་མཐུན་པ་འདྲ་པོ་དེ་འདྲས་གསུངས་ཡོད་པ་དང་། ད་ནང་བཞིན་གྱི་དབེན་ས་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་གི་དགའ་ལྡན་བཀའ་བརྒྱུད་རིན་པོ་ཆེའི་བཀའ་སྲོལ་ཕྱག་རྒྱ་ཆེན་པོའི་རྩ་བ། དེ་རྒྱས་པར་བཤད་པ་ཡང་གསལ་སྒྲོན་མེ་ཟེར་དེའི་ནང་ལོགས་ལ་ཡང་། སྔགས་བླ་མེད་ཀྱི་གདུལ་བྱའི་གི་མཆོག་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པས་ནི་ཐོག་མར་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་། ངེས་འབྱུང་ལས་འབྲས་དང་། འཆི་བ་མི་རྟག་པ་ལ་སོགས་པ་བསྒོམས་ནས་འདོམས་པར་མཛད་པ་རེད། དེ་ནས་རྗེ་བཙུན་གྱི་རྗེས་འཇུག་གི་གཙོ་བོ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་སྲོལ་འབྱེད་དྭགས་པོ་རིན་པོ་ཆེ་གི་དྭགས་པོའི་ཆོས་བཞིར་གྲགས་པ། བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ཨ་ནི་ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ། བཞི་པོའི་གི་རྒྱས་བཤད་ཨ་ནི་བཀའ་གདམས་བློ་སྦྱོང་བཞི་ཡིན་ནོ་གསུངས་བྱས། ད་གང་ལྟར་རྗེ་མི་ལ་ཡབ་སྲས་ཀྱི་ཅིག་སྔོན་འགྲོའི་གི་ཁྲིད་སྲོལ་སྤྱི་དང་ཁྱད་པར་དུ་རྗེ་སྒམ་པོ་པའི་གི་དྭགས་པོའི་ཆོས་བཞི་དེ་ཨ་ནི་ཇོ་བོ་བཀའ་གདམས་པའི་གི་བློ་སྦྱོང་གི་ཁྲིད་དང་མཐུན་པ་ཡིན་པ། དེ་འདྲས་གསུངས་ཡོད་རེད། ད་ནང་བཞིན་གྱི་སྔ་འགྱུར་རྙིང་མའི་ཕྱོགས་ལ་ཡིན་ན་ཡང་། ཅིག་ཡང་མཁས་པ་དང་གྲུབ་པ་བརྙེས་པའི་གང་ཟག་མང་པོ་ཅིག་གི་གསུང་གི་ནང་ལོགས་ལ། དེ་དྭགས་པོའི་ཆོས་བཞི་དེ་ཡང་ནས་ཡང་དུ་ཐོན་ཡོང་གི་འདུག་ད་ཡིན་པས་ནི་ངས་དེ་ཡང་དམིགས་བསལ་ལུང་འདྲེན་མ་ཞུས། མང་དྲགས་ནས་ད་ག་རེ་ལུང་འདྲེན་ཞུ་གི་ཧ་གོ་མི་འདུག་འདི་འདྲ་ཡིན་དུས་ཙང་ནས། སྤྱི་བཏང་གི་ད་གང་ལྟར་ཅིག་བོད་ཀྱི་ཆོས་བརྒྱུད་སོ་སོ་ལ་ཡང་ཅིག་ཉམས་ལེན་གྱི་གནད་འགག་སྡོམ་ཚིག་སྐྱོན་སྟངས་མི་འདྲ། དཔེར་ན་བློ་ལྡོག་རྣམ་བཞི་ཟེར་ཡ་རོ། ཞེན་པ་བཞི་བྲལ་ཟེར་ཡ་རོ། ད་ནང་བཞིན་གྱི་ཅིག་ལམ་གཙོ་རྣམ་གསུམ་ཟེར་ཡ་རོ། དེ་འདྲའི་གི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་མང་པོ་གསུང་ཡ་ཡོད་རེད། དེ་འདྲ་ཡིན་དུས་འདི་དག་འདི་ཚོ་ཐམས་ཅད་དེ་ཅིག་ང་ཚོ་ཅིག་ཆོས་ཉམས་ལེན་བྱེད་མཁན་ཅིག་ལ་མཚོན་པ་ཡིན་མིན་ན་ཅིག་གསེར་སྲང་ཁྲི་སྟོང་གིས་མི་ཁུག་པ། ཨ་རིའི་ཌོ་ལར་བས་ཅིག་དུང་ཕྱུར་མང་པོ་ཡོད་ན་ཡང་ཉོ་མི་ཐུབ་པའི་དེ་འདྲས་ཀྱི་གདམས་ངག་རིན་ཐང་བྲལ་བ་རྐྱང་རྐྱང་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འདི་ག་དེ་ཚང་མ་ལོ་ཅིག་འགལ་མེད་གཅིག་ཏུ་བས་ཉམས་སུ་ལེན་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཅིག་བོད་ནང་པ་སངས་རྒྱས་པའི་ཆོས་སྒོར་ཞུགས་པའི་གི་གོ་ཆོད་པ་འདྲ་པོ་ཅིག་དང་སྐལ་པ་བཟང་བ་འདྲ་པོ་ཅིག་རེད་བསམ་དྲན་གྱི་འདུག་དེ་འདྲས་མ་ཡིན་པ་བྱས་བྱས་ཨ་ནི་སོ་སོས་ཉམས་སུ་མི་ལེན། ད་མི་ལ་ཡང་བས་ངའི་གདམས་ངག་འདི་ཁོ་ན་རྩ་ཆེ་བ་ཡིན། ཁོའི་གདམས་ངག་འདི་གལ་གལ་མ་རེད་ཟེར་བྱས། ད་གང་ལྟར་ཕྱོགས་རིས་དང་ཆགས་སྡང་རྐྱང་རྐྱང་བྱས་བསྡད་པ་ཡིན་པ་ཡིན་ན། སྙིང་པོ་གང་ཡང་མེད་པ། ཕྱོགས་གང་ཡང་མེད་པའི་སྟེང་དུ། ཨ་ནི་ཅིག་ཆོས་ལ་བརྟེན་པའི་གི་སྡིག་པ་ཚབས་པོ་ཆེ་སོགས་བསགས་ནས་ཅིག་ཆོས་སྤོང་གི་ལས་ཚབས་པོ་ཆེ་བསགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་དུས་དང་རྣམ་པ་ཀུན་ཏུ་རང་གིས་རང་ལ་ཡང་བས་ཅིག་སློབ་གསོ་དང་སྐུལ་མ་ཡག་པོ་བརྒྱབ་བྱས། ད་ག་ད་ཆོས་སྤོང་གི་ལས་མི་གསོག་པ། ཆོས་ཆོས་བཞིན་དུ་བྱེད་ཡག་རེད་པ་ཅིག་ད་ག་ད། ད་ཆོས་ཆོས་བཞིན་དུ་བྱེད་མ་ཐུབ་ན་ཡང་ཅིག་མི་ལ་ཡང་ཅིག་ཆོས་བརྒྱུད་གཞན་དང་ཨ་ནི་གང་ཟག་གཞན་ལ་ཡང་ད་ག་ལྟར་ཅིག་སྐུར་འདེབས་མ་སོང་ཟེར་ཡག་རེད་པ་ཅིག་དེ་འདྲ་ཅིག་གི་སྐུལ་མ་སོ་སོ་སོ་ལ་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་དྲན་འདུག་ད་འོ་ན་ཅིག་དྭགས་པོ་རིན་པོ་ཆེ་གིས་མཛད་པའི་དྭགས་པོའི་ཆོས་བཞི་འདི་ད་དེ་འདྲ་བའི་དེ་འདྲས་ཀྱི་བའི་རྩ་ཆེན་པོ་གལ་ཆེན་པོ་ཅིག་ཚང་མས་ཀྱི་བརྩི་བསྡད་ཡག་རེད་པ་དེ་འདྲས་ཅིག་ཡིན་པ་ཡིན་ན། ཨ་ནི་དྭགས་པོ་རིན་པོ་ཆེ་གིས་བརྩམས་གནང་བཞག་པའི་གི་དྭགས་པོའི་ཆོས་བཞི་བསྟན་པའི་དཔེ་ཆ་དེ་ག་པར་ཡོད་རེད། དེ་ཁྱེར་ཤོག་དེ་ངས་ཅིག་ལྟ་དགོས་འདུག་ཁུར་ཤོག་ལབ་ན། དེ་ནས་ཁོ་ལ་ཡ་ཨོ་ད་ཁོ་ར་ཏིས་གོ་ངས་ཏིས་གོ་བ་དེ་བློ་ཆོས་སུ་འགྲོ་བ་དང་ད་ཁམས་པ་འདྲ་བ་ཅིག་ཡིན་ན་བློ་ཆོས་སུ་འགྲོ་བ་དང་གཅིག་ཆོས་ལམ་དུ་འགྲོ་བ་དང་གཉིས་ར། ལམ་འཁྲུལ་པ་བྲལ་བ་དང་གསུམ། ད་དེ་ཚོ་ཟེར་ད་ཅིག་གྲངས་ཀ་རེ་བརྒྱབ་ན། འོ་ད་དེ་འདྲས་ཟེར་ནས་ལབ་ན་ཕན་གི་མ་རེད་པ། མི་ལ་དཔེ་ཆ་ལྟ་དགོས་ཡོད་རེད་མ་གཏོགས་ཅིག་ཁྱོད་ཁ་ནས་མར་སྐྱོར་ཞིག་ཟེར་གོ་མ་རེད་པ། དེ་འདྲ་ཡིན་དུས་ཙང་ད་དཔེ་ཆ་དེ་ག་པར་ཡོད་ན་བསམ་ནས་དཔེ་ཆ་དེ་འཚོལ་དགོས་ཡོད་རེད། ད་དཔེ་ཆ་དེ་དང་པོ་འཚོལ་ས་དེ་ད་དྭགས་པོའི་བཀའ་འབུམ་ནང་ལ་འཚོལ་རྒྱུ་རེད། ད་དེ་ཡང་ད་ལྟ་མཇལ་ཡག་ཡོད་པའི་གི་དྭགས་པོ་རིན་པོ་ཆེ་གི་བཀའ་འབུམ་པར་དུ་བསྐྲུན་བཞག་པའི་གི་ནང་གི་ཐོག་མ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། དྭགས་ལྷ་སྒམ་པོའི་གི་གདན་རབས་23པ། ཆོས་རྗེ་བསོད་ནམས་ལྷུན་གྲུབ་ཟླ་བའི་རྒྱལ་མཚན་གྱིས་དྭགས་ལྷ་སྒམ་པོ་ལ་ཡང་ཅིག་པར་དུ་བཞེངས་བཞག་པ། དྭགས་པོ་རིན་པོ་ཆེ་བཀའ་འབུམ་ཆོས་ཚན་40ཐམ་པ་ཡོད་བསྡད་པ། ད་དེ་ད་དྭགས་པོ་རིན་པོ་ཆེ་བཀའ་འབུམ་པར་དུ་བརྐོས་པའི་ཐོག་མ་རུ་ཆགས་བསྡད་ཡོད་རེད་ལ། ཨ་ནི་ཕྱིས་སུ་པར་དུ་བརྐོས་བཞག་པ་དེ་ཚོ་ཡིན་པས་ན་གཙོ་བོ་དེ་ལ་ཁུངས་བཅོལ་ནས་པར་དུ་བརྐོས་བཞག་པ་རུ་དེ་འདྲ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་ཡང་ཅིག་དྭགས་པོའི་གི་གསུང་ཐོར་བུ་ཕྱོགས་བསྒྲིགས་བྱས་པ། ཀ་དང་ཁ་དང་ག་གི་རྟགས་ཅན་དེ་འདྲས་ཀྱི་པོད་གསུམ་བྱས་བསྡད་པ་ཅིག་ཡོད་པ་རེད། དེ་ནས་ཕྱིས་སུ་སྡེ་དགེ་པར་ཁང་ནང་ལ་པར་སྐྲུན་བྱས་བཞག་པ། ཨེ་ཝཾ་རྟགས་ཅན་གྱི་དེ་འདྲས་ཀྱི་པོ་ཏི་གཉིས་ཡོད་པ་ཡིན་པ་རེད། ཡང་པར་མ་དེ་དག་གི་ནང་ལོགས་ལ་ཡང་མེད་པ། མཉམ་མེད་དྭགས་པོ་རིན་པོ་ཆེ་གི་སྙན་བརྒྱུད་བཞུགས་སོ་ཟེར་བ་དེ་འདྲས་ཀྱི་མཚན་བྱང་ཡོད་བསྡད་པ་གཅིག་དང་། ད་དེའི་མཚན་བྱང་ཡོད་བསྡད་པ་དེའི་གི་མཛད་བྱང་ལ་ཡང་བདེ་མཆོག་སྙན་བརྒྱུད་ཡིད་བཞིན་ནོར་བུའི་གི་ཁྲིད་ཡིག་རྗེ་བཙུན་མི་ལའི་ཞལ་ནས་ཇི་ལྟར་གསུངས་པ་དྭགས་པོ་སྙེ་སྒོམ་གྱིས་ཟིན་བྲིས་བྱས་པ་ཡིན། ཟིན་བྲིས་བྱས་ནས་ཕྱིས་རྗེ་བཙུན་མི་ལ་རྗེ་བཙུན་རས་ཆུང་པའི་སྐུ་མདུན་ལ་ཡང་དོགས་གཅོད་དང་ཞུ་དག་བྱས་པ་ཡིན་ཟེར། དེ་འདྲ་ཅིག་གིས་དྭགས་པོའི་སྙན་བརྒྱུད་ཟེར་དེ་འདྲ་ཅིག་ཡོད་པ་རེད་འདུག་ད་ག་ནང་བཞིན་གྱི་དྭགས་པོའི་ཐུགས་འབུམ་ཟེར་དེ་ངས་ཁ་སང་ཞུས་པ་ནང་བཞིན་ལྷ་རྗེ་སྨན་ནག་པས་ཕྱོགས་སྒྲིག་མཛད་པ་དེ་དང་། ཡང་ཅིག་དྭགས་པོ་ལྷ་རྗེ་གི་གསུང་སྒྲོས་དྲི་མ་མེད་པ་ཕན་བྱེད་རིག་པའི་མཛོད་ཟེར། ད་དེ་འདྲས་ཀྱི་ཡང་གསོ་རིག་གི་གཞུང་ཅིག་ཡོད་པ་འདྲ། དེ་ནས་ཡང་ངས་ཁ་སང་དེ་རིང་མཇལ་བའི་གི་ཡང་དྭགས་པོ་རིན་པོ་ཆེ་བཀའ་འབུམ་བྲིས་མ་གཅིག་གི་དཀར་ཆག་ནང་ལོགས་ལ་ཡང་། རྗེ་ཟླ་འོད་གཞོན་ནུས་མཛད་པའི་ཆོས་གཞི་ཆེན་མོའི་གི་ཟིན་བྲིས་ལྷོ་ལ་ཡག་པས་བཀོད་བཞག་པ་འཛམ་གླིང་མཚུངས་མེད་ཟེར་ཡག་ཅིག་ཡོད། ཨ་ནི་ད་ག་ནང་བཞིན་གྱི་ཆོས་གཞིས་འབྲིང་པོ་འདུས་པ་རིན་པོ་ཆེའི་རྒྱན་ཞེས་བྱ་བ་ལྷོ་ལ་ཡག་པ་ནས་བརྒྱུད་པ་ཅིག་ཡོད་ཞེས་དེ་འདྲ་ཡང་གསུངས་འདུག་ད་དེ་ཚོ་དང་ད་ལྟ་ང་ཚོ་ལ་ཡང་ཡོད་བསྡད་པའི་ཅིག་མཇལ་ཡག་ཡོད་བསྡད་པའི་ལྷོ་ལ་ཡག་པས་མཛད་པའི་ཆོས་གཞིས་སྐོར་དེ་ཚོ་གཅིག་པ་ཡིན་མིན་བརྟག་དཔྱད་གཏོང་དགོས་ཡ་རབ་རེད་ཤག་གང་ལྟར་ཡང་དྭགས་པོ་རིན་པོ་ཆེ་གི་གསུང་རབ་པར་དུ་བཞུགས་པ་དེ་ཚོ་དང་ད་ག་ནང་བཞིན་གྱི་བྲིས་མ་དེ་གའི་དེ་ཚང་མ་ལ་ཕན་ཚུན་གོ་བསྡུར་བྱས་ནས་ཅིག་ཞུ་དག་དང་ཕྱོགས་སྒྲིག་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ག་རེ་ཟེར་ན། གསུང་འབུམ་པར་མ་དེ་ཚོའི་ནང་ལ་མེད་པ་བྲིས་མའི་ནང་ལ་ཡང་མང་པོ་ཡོད་པ་དེ་འདྲ་མང་པོ་ཡོང་བསྡད་འདུག་བ། དཔེར་ན་མདང་དགོང་རང་ངེད་ཀྱི་གསུང་བྲིས་མ་རབ་ཅིག་བྱས་སོང་། དེའི་ནང་ལོགས་ལ་རྒྱལ་བ་ཁྱུང་ཚང་པས་མཛད་པའི་དྭགས་པོ་རིན་པོ་ཆེ་གི་རྣམ་ཐར་འདུག་ད་དེ་སྔོན་མ་ཡིན་ན་ཅིག་ཞེ་དྲག་རང་ཅིག་མཇལ་ཡག་ཡོད་མ་རེད། ད་དེ་ཁྱུང་ཚང་པས་མཛད་པའི་གསོལ་འདེབས་ཟེར་ཡག་ཅིག་ཡོད་ཟེར་མ་གཏོགས་པའི་གི་རྣམ་ཐར་ཡོད་པའི་སྐོར་ཕལ་ཆེར་གོ་ཡག་ཡོད་མ་རེད། ད་དེ་དང་དེ་བཞིན་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་པའི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མདོར་ན། ད་ལྟ་ང་རང་ཚོས་ཅིག་དྭགས་པོ་རིན་པོ་ཆེ་ཞལ་དངོས་སུ་མཇལ་ཡག་མེད་པ། ཅིག་གསུང་དངོས་སུ་ཐོས་ཡག་མེད་པ་ཡིན་ན་ཡང་། ཁོང་གིས་ད་ཅིག་ཤུལ་དུ་བཞག་པ་ཟེར་ན་འདྲ་འདུག་ཁོང་གིས་ལྗགས་རྩོམ་གནང་བཞག་པའི་གི་གསུང་རྩོམ་འདི་ཚོ་ད་དྭགས་པོ་རིན་པོ་ཆེའི་སྐུ་ཚབ་ལྟ་བུ་རུ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནི་ང་ཚོས་རྩ་ཆེན་པོ་བརྩི་དགོས་ཡ་རེད། ཡིན་ན་ཡང་ད་ང་ཚོས་ནམ་རྒྱུན་ཅིག་སྐུ་འདྲ་གསུང་བྱོན་མ་རེད་ལབ་དུས་ཙང་ནི་དཔེ་རྩ་ཆེན་པོ་ཞེ་པོ་བརྩིས་བྱས། གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་ཡིན་པས་ན་ཡང་གསུང་ཡི་གེའི་ལམ་ནས་དངོས་སུ་བྱོན་ཐུབ་མཁན་གྱི་ཅིག་བཀའ་འབུམ་འདི་ཚོ་ང་ཚོས་ཕར་ཁ་བསྡམས། ཨ་ནི་ཅིག་ཐད་ལ་ཚུར་ལི་ཐད་ལ་ཚུར་བའི་ཕ་གིའི་ཅིག་དོ་སྣང་ཁོ་རང་མ་བྱས་པ་བྱས་བྱས་མཆོད་ཁང་ནང་ལོགས་ལ་ཡར་བའི་བརྩིགས་བཞག་གི་ཡོད་རེད། ད་དཔེ་ཆ་ཡིན་དུས་ཙང་ནས་གད་སྙིགས་དང་མཉམ་དུ་གཡུག་ན་ཤེས་ཀྱི་མ་རེད་པ། གཞན་མ་གཏོགས་ད་གད་སྙིགས་དང་གཅིག་པ་ཆགས་འགྲོ་ཆགས་འགྲོ། དེ་འདྲ་རུ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ནི། ཞབས་དཀར་ཚོགས་དྲུག་རང་གྲོལ་གྱི་གསུང་གཅིག་གི་ནང་ལོགས་ལ་ཡང་། བཀའ་བརྒྱུད་ཀུན་གྱི་གཙུག་རྒྱན་སྒམ་པོ་པའི། བཀའ་འབུམ་པོ་ཏི་གཉིས་ལ་ལེགས་པར་ལྟོས། བཀའ་ཕྱག་ཆུ་བོ་གཉིས་འདྲེས་གདམས་པ་འདི། བཀའ་གཏེར་གཞན་ལས་ངོ་མཚར། བཀའ་གཏེར་གཞན་ལས་ངོ་མཚར་བྱིན་རླབས་ཆེ། བཀའ་ཆོས་ཟབ་མོ་འདི་ལ་བརྟེན་ནས་ནི། བཀའ་བརྒྱུད་གོང་མ་ཐམས་ཅད་གྲུབ་པ་བརྙེས། བཀའ་དྲིན་མཚུངས་མེད་བླ་མའི་ཐུགས་རྗེ་ཡིས། སངས་རྒྱས་བསྟན་དང་མཇལ་ཏེ་སྐལ་པ་བཟང་། བཀའ་བརྒྱུད་ཆོས་ལ་མོས་པའི་སློབ་མ་གཉིས། བཀའ་འབུམ་ནང་བཞིན་མཛོད་དང་ཉམས་རྟོགས་ཤར་བྱས་བྱས། གང་ལྟར་དྭགས་པོ་རིན་པོ་ཆེ་གི་གསུང་ལ་ཡང་བསྟོད་པ་མཛད་བཞག་པ། དེ་ནང་བཞིན་བྱས་བྱས་ང་ཚོའི་གི་ཅིག་བཀའ་འབུམ་དེ་ཚོ་ལ་ཡང་ལྟ་ཀློག་བྱེད་ཡག་དེ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་དྲན་འདུག་ད་སྐབས་སུ་བབ་པ་དེ་དྭགས་པོའི་ཆོས་བཞིའི་སྐོར་རེད་པ། བཀའ་འབུམ་གྱི་ནང་འོག་ནས་དྭགས་པོའི་ཆོས་བཞིའི་སྐོར། དེ་ནས་ཁ་སང་ཉི་མ་དང་པོ་ཞུས་པ་ནང་བཞིན་གྱི་སྤྱིར་བཏང་གི་དྭགས་པོ་རིན་པོ་ཆེའི་བཀའ་འབུམ་གྱི་ནང་ལོགས་ལ་ཡང་ཆོས་བཞི་ལས་འཕྲོས་པའི་གི་གསུང་ཁ་ཤས་ཡོང་བསྡད་ཡོད་རེད། ཡིན་ན་ཡང་ཅིག་དམིགས་བསལ་ཆོས་བཞིའི་སྐོར་ལ་ཡང་སྐོར་རྐྱང་པ་གསུངས་བཞག་པའི་གི་ཆོས་ཚན་ཡན་གར་བ་ཟེར་ན་འདྲ་འདུག་ཆོས་ཚན་རང་རྐྱ་འཕེར་བ་རེད་པ་དེ། རྣམ་པ་གསུམ་རུ་ཆགས་བསྡད་འདུག་གཅིག་དེ་སྐྱེས་བུ་གསུམ་གྱི་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཟེར་ཡ་དེ། ཤོ་ལོ་ཀ་112་ཡོད་བསྡད་པ་དེ་གཅིག་བྱས། དེ་ནས་ཆོས་བཞི་མདོར་བསྡུས་པ་ལགས་སོ་ཞེས་པའི་མཚན་བྱང་ཅན་གཅིག་བྱས། མཚན་བྱང་མེད་པ་ན་མོ་གུ་རུ། ཆོས་ཆོས་སུ་འགྲོ་བ་བྱས་བྱས་འདྲེ་གི། ད་མདོར་ན་ཆོས་ཚན་གསུམ་རུ་ཆགས་བསྡད་འདུག་ད་དེའི་ནང་ནས་དང་པོ་ང་ཚོའི་གི་དོགས་པ་གཅོད་དགོས་ཡ་དེ་ག་རེ་རེད་འདུག་ཟེར་ན། དྭགས་པོ་རིན་པོ་ཆེའི་གི་ཞལ་ཆེམས་ཀྱི་ནང་ལོགས་ལ་ཡང་། མ་འོངས་པའི་གང་ཟག་ང་དང་མ་འཕྲད་སྙམ་པ་ཀུན་གྱིས་ངས་བརྩམས་པའི་ལམ་མཆོག་རིན་པོ་ཆེའི་ཕྲེང་བ་དང་ཐར་པ་རིན་པོ་ཆེའི་རྒྱན་ལ་གཟིགས་པར་ཞུ་གསུངས་ཏེ་ཡག་གི། ཐར་རྒྱན་ལ་དོགས་པ་གང་ཡང་མེད་པ་བྱས། ཡིན་ན་ཡང་ལམ་མཆོག་རིན་པོ་ཆེའི་ཕྲེང་བ་དེ་ག་རེ་ཡིན། ངོས་འཛིན་ལུགས་མི་འདྲ་བ་ཅིག་ཡོང་བསྡད་འདུག་སྤྱིར་བཏང་གི་དྭགས་པོ་རིན་པོ་ཆེའི་བཀའ་འབུམ་ནང་ལོགས་ལ་ཡང་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཟེར། དེ་འདྲས་ཀྱི་མཚན་བྱང་གཅིག་པ་ཡིན་བསྡད་པའི་གི་ཆོས་ཚན་གསུམ་འདུག་ཆོས་ཚན་གསུམ། གཅིག་དེ་ག་རེ་ཟེར་ན་ད་གོང་དུ་ཞུས་པའི་ཚིགས་བཅད་ག་རེ་12་དེ་ཆད་བྱས་བསྡད་པ་དེ་རེད། ཤོ་ལོ་ཀ་12་དེ་ཆད་བྱས་བསྡད་པ་དེ་རེད། གཉིས་པ་དེ་ག་རེ་ཟེར་ན་རྗེ་སྒམ་པོ་པའི་ཞལ་གདམས་ལམ་མཆོག་རིན་པོ་ཆེའི་ཕྲེང་བ་བྱས་བྱས་གདམས་པ་བཅུ་ཚན་བཅུ་ཚན་བྱས་ནས་བསྒྲིགས་བཞག་པ་ད་དེ་རེད། ད་དེ་ནས་གཉིས་པ་དེ་ག་རེ་ད་གསུམ་པ་དེ་ཆོས་རྗེ་དྭགས་པོ་ལྷ་རྗེ་གི་གསུང་སྒྲོས་ལམ་མཆོག་རིན་པོ་ཆེའི་ཕྲེང་བ་བྱས་བྱས་དྭགས་པོའི་གསུང་འགྲོ་མགོན་ཕག་མོ་གྲུ་པའི་ཟིན་བྲིས་བྱས་བཞག་པ། ད་གཙོ་བོ་དེ་ཅིག་གཉུག་མ་ངོས་འཛིན་གྱི་མན་ངག་ཟེར་ན་འདྲ་འདུག་ད་སེམས་ངོ་སྤྲོད་ཡག་གི་མན་ངག་དེ་འདྲ་ཅིག་ཡིན་ས་རེད། དེ་འདྲའི་ཚིག་ལྷུག་མ་ཅིག་འདུག་དེ་ནས་ཡིན་ད་དེ་གསུམ་གྱི་ནང་ནས་ད་དང་པོ་དེ་ཚིགས་བཅད་ཤོ་ལོ་ཀ་ཕྱེད་དང་12་བྱས་བསྡད་པ་དེ། འབྲུག་པ་བཀའ་བརྒྱུད་པ་རྣམས་ཀྱི་ལམ་མཆོག་རིན་པོ་ཆེའི་ཕྲེང་བ་དེ་ད། དེ་ལྟ་དེ་ལམ་མཆོག་དང་ཐར་རྒྱན་གཉིས་ཀྱི་ནང་གི་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཟེར་ཡ་དེ་འདི་ཡིན་ཞེས་གསུང་གི་འདུག་བ། དེ་ཡང་ཀུན་མཁྱེན་པད་དཀར་གྱིས་མཛད་བཞག་པའི་གི་ཆོས་བཞི་གི་རྣམ་བཤད་སྐྱེས་བུ་གསུམ་གྱི་ལམ་ཉིན་མོར་བྱེད་པ་ཟེར་ཞུ་ཡ་ཅིག་དེ་འདྲ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ཇོ་བོ་རྗེ་ལྷ་གཅིག་ཨ་ནི་བོད་ལ་ཕེབས། ལྷ་བྱང་ཆུབ་འོད་ཀྱིས་གསོལ་བ་བཏབ་པའི་ངོ་ལ་བྱང་ཆུབ་ལམ་སྒྲོན་མཛད། དེ་མན་ཆད་དུ་སྐྱེས་བུ་གསུམ་གྱི་ལམ་རིམ་དུ་གྲགས་པའི་སྙིང་པོ་ཁོལ་དུ་བྱུང་བ་འདི་ཡིན། ལམ་རིམ་དེ་ལ་ཡང་དང་པོ་གཉིས་མདོ་ཙམ་ཕྱི་མ་གཉིས་རྒྱས་པར་བཤད་པས། དེང་སང་ཐེག་པ་ཆེན་པོའི་ལམ་རིམ་ཞིག་ཡིན་ནས་བཟུང་སྟེ་སྐྱེས་བུ་ཆེན་པོའི་གི་ལམ་རིམ་དུ་འདོད་པ་དེ་བཞད་གད་ཀྱི་གནས་སོ། ལམ་རིམ་ཕྱི་མ་འདི་ཉིད་རྒྱས་པར་བཤད་པ་ལ། ཆོས་ཀྱི་རྗེ། ཆོས་ཀྱི་རྒྱལ་པོ་ཟླ་འོད་གཞོན་ནུ་གི་བསྟན་བཅོས་ཐར་པ་རིན་པོ་ཆེའི་རྒྱན་མཛད། གསུམ་ཀ་རྒྱས་པར་བཤད་པ་ལ། གསུམ་ཀ་སྟོན་པ་ལ་ཡང་ལམ་མཆོག་རིན་པོ་ཆེའི་ཕྲེང་བ་མཛད་ཅིང་། རྒྱས་བཤད་ཕལ་ཆེར་ཚོགས་ཆོས་སུ་གསུངས་པ་ལས་ཐོན་བྱས་ཤིང་། ད་དེ་འདྲ་བྱས་ཅིག་ད་ག་ངོས་འཛིན་གསལ་པོ་ཞིག་གནང་འདུག་ག་ལམ་མཆོག་རིན་པོ་ཆེའི་ཕྲེང་བ་དེ་ག་རེ་ཡིན་པ་དེ་ངོས་འཛིན་གསལ་པོ་ཞིག་གནང་འདུག་ག་ད་དེ་ནས་གཉིས་པ་དེ། ད་ལམ་མཆོག་རིན་པོ་ཆེའི་ཕྲེང་བ་ད། གཉིས་པ་དེ་ག་རེ་ཟེར། རྗེ་སྒམ་པོ་པའི་ཞལ་གདམས་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཟེར་གདམས་པ་བཅུ་ཚན་དུ་བསྒྲིགས་བཞག་པ་དེ་རེད། ཅིག་དགོས་པའི་ཆོས་བཅུ་ཟེར་བ་ད་ག་རེ་ཟེར། དེ་ནི་ད་ནང་བཞིན་གྱི་ག་རེ་ཟེར། ནོར་སོགས་ཡོད་པའི་ཆོས་བཅུ་ཟེར་མ་རེད་པས། ད་དེ་འདྲ་བྱས་དེ་འདྲས་ཀྱི་པའི་བཅུ་ཚན་བཅུ་ཚན་དུ་རེད། ད་ཁ་ཤས་ལ་18་ཡོད་བསྡད་པ། ཡང་ཁ་ཤས་ཡང་དེ་10་ལས་མང་ཡོད་བསྡད་པ་འདུག་ད་ཡིན་ནའི་གཙོ་བོ་དེ་བཅུ་ཚན་བཅུ་ཚན་རུ་བསྒྲིགས་བཞག་པ་དེ་རེད་བ། དེའི་གི་མཛད་བྱང་ལ་བལྟས་པ་ཡིན་ན་ཡང་འདྲ། ད་ནང་བཞིན་བཀའ་འབུམ་སྒྲིག་མཁན་གྱི་སྒྲིག་སྟངས་ལ་བལྟས་པ་ཡིན་ན་ཡང་འདྲ། དེ་ཚོ་ཚང་མ་ལ་བལྟ་ན། ལྟ་བསྡད་དུས་ས་ནས་ད་ལམ་མཆོག་རིན་པོ་ཆེའི་ཕྲེང་བ་དེ་འདི་ཡིན་དགོས་ས་རེད་བསམ་བསམ་རུང་ཅིག་དེ་འདྲའི་རེ་བ་ཅིག་ཡོད་རེད་ལ། ད་ནང་བཞིན་བཀའ་བརྒྱུད་པ་མང་པོ་ཅིག་གིས་ལམ་མཆོག་དང་ཐར་རྒྱན་གཉིས་ཀྱི་ནང་གི་ལམ་མཆོག་དེ་ག་རེ་དེ་ག་རང་ལ་ཡང་ངོས་འཛིན་གནང་བསྡད་ཡག་རོགས་ཅིག་དེ་འདྲ་གནང་གི་འདུག་ཡིན་ན་ཡང་། འདི་ལ་ཡང་ང་ཚོས་ཅིག་ཐུགས་བསམ་བཞེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། བཀའ་གདམས་པའི་དགེ་བཤེས་ལྕེ་སྒོམ་པས་ཀྱིས་མཛད་པའི་གསུང་གཅིག་ལ་ཡང་། ད་ལྟ་གདམས་པ་བཅུ་ཚན་དུ་བསྒྲིགས་བཞག་པའི་གི་ལམ་མཆོག་དང་གཅིག་པ་གཅིག་རྐྱང་ཡིན་བསྡད་མཁན་དེ་འདྲ་ཅིག་གི་གསུང་གཅིག་འདུག་ད་ཆ་ཚང་གཅིག་པ་རེད་ཞུ་ཐུབ་མི་འདུག་འདི་ཡིན་ནའི་ད་བརྒྱ་ཆ་ཕལ་ཆེར་50་60་གཅིག་པ་ཡིན་བསྡད་མཁན་ཅིག་དེ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ཙང་ད་དེ་ག་འདྲས་ཡིན་ན། ཡང་ཅིག་ཞིབ་འཇུག་གནང་དགོས་ཡ་རབ་ཅིག་དང་། དཔྱད་པ་བྱེད་དགོས་ཡ་རབ་ཅིག་རེད་ཤག་དེ་ནས་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཟེར་གྱི་གསུམ་པ་དེ་འགྲོ་མགོན་ཕག་མོ་གྲུ་པའི་ཟིན་བྲིས་བྱས་པ་དེ་རེད། ཡིན་ན་ཡང་ད་དེ་ཡོངས་གྲགས་ལ་ལམ་མཆོག་རིན་པོ་ཆེའི་ཕྲེང་བ་རེད་ཟེར་གྱི་ངོས་འཛིན་གནང་མཁན་ཕལ་ཆེར་མི་འདུག་དེ་འདྲ་ཡིན་པ་ཡིན་དུས་མདོར་ན་ང་ཚོས་དྭགས་པོ་རིན་པོ་ཆེའི་ཞལ་ཆེམས་དུ་གསུངས་པའི་གི་ཅིག་ཐར་རྒྱན་དང་ལམ་མཆོག་གི་གཞུང་གཉིས་ཀྱི་ནང་ནས་ ལམ་མཆོག་གི་གཞུང་དེ་ག་རེ་ཡིན་པ་དེ་ཅིག་བཀའ་བརྒྱུད་པ་ཐུན་མོང་གི་ངོས་འཛིན་གསལ་པོ་བྱེད་ཐུབ་པ་རབ་ཅིག་དེ་འདྲས་ཅིག་བྱུང་ན་ཡག་པོ་ཡོད་ས་རེད་བསམ་དྲན་གྱི་འདུག་གཞན་མ་གཏོགས་ཡང་བཀའ་བརྒྱུད་པ་དེ་ཚོས་ཀྱིས་དྭགས་པོ་རིན་པོ་ཆེ་ཞལ་ཆེམས་ཡང་མགོ་ཡག་པོ་ཚོས་ཀྱི་ཡོད་མ་རེད་ཅེས་བྱས། དེ་འདྲས་ལབ་ཡོང་ན་ཨ་ནི་ཏོག་ཙམ་ངོ་ཚ་པོ་རུ་ཅིག་དང་ཅིག་གི་ག་རེ་ཟེར་ད་ཏོག་ཙམ་ཞབས་འདྲེན་རུ་ཞུ་འགྲོ་ཞུ་འགྲོ་ཅིག་འདུག་བ། ད་དེ་ནས་ད་ཀུན་མཁྱེན་པད་དཀར་གྱིས་གསུངས་པ་ཡིན་མིན་ན། ད་གིན་ཞུས་པའི་གི་ལམ་མཆོག་ཚིགས་བཅད་མ་དེ་ཆོས་བཞི་གི་རྩ་གཞུང་དེ་དེ་ཡིན་གསུངས། ཨ་ནི་དེ་གི་འགྲེལ་པ་རྗེ་སྒོམ་པ་ཚུལ་ཁྲིམས་སྙིང་པོས་མཛད་པ་དེ་འདྲ་ཅིག་ཡོད་རེད། ཡིན་ན་ཡང་ངས་ཁ་སང་ཉི་མ་དང་པོའི་གི་ཉིན་མོ་ལ་ཞུས་པ་ནང་བཞིན་གྱི་ལམ་མཆོག་ཚིགས་བཅད་མ་དེའི་ནང་ལོགས་ལ་ཡ། ཆོས་བཞི་རྒྱས་བཤད་དེ་དག་རེ་རེ་ལའང་ལྟ་སྒོམ་སྤྱོད་པ་གསུམ་གྱིས་ཉམས་སུ་བླང་ཟེར་ནས་གསུངས་པ་མ་གཏོགས་པའི་གི་ཆོས་བཞི་རེ་རེ་ནས་ངོས་འཛིན་གསལ་པོ་གནང་མི་འདུག་ཡིན་ན་ཡང་དེའི་གི་འགྲེལ་པ་རྗེ་སྒོམ་ཚུལ་གྱིས་མཛད་བཞག་པ་དེའི་ནང་ལོགས་ལ་ཡང་། དེ་ཡང་ཆོས་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་བཞིར་ཕྱེ། རེ་རེ་ཡང་ལྟ་སྒོམ་སྤྱོད་པ་གསུམ་གྱིས་ཉམས་སུ་ལེན་པ་ནི་ཞེས་བྱས། ཆོས་བཞི་གི་ཆོས་བཞི་སོ་སོའི་གི་སོ་སོ་གང་ཡིན་གྱི་བའི་ངོས་འཛིན་གསལ་པོ་གནང་ཡོད་རེད། ཨ་ནི་དེ་མ་ཡིན་པ་དྭགས་པོ་རིན་པོ་ཆེའི་བཀའ་འབུམ་ནང་ལ་ཡོད་པ་ཅིག་ཆོས་བཞི་གི་ངོས་འཛིན་གསལ་པོ་གནང་བཞག་པའི་གི་ཆོས་ཚན་ཡན་གར་བ་གཉིས་ཡོད་པ་དེ་ནི་ག་རེ་ད་གོང་དུ་ཞུས་ཟིན་པ་དེ་རེད་པ། མཚན་བྱང་ཡོད་པ་ཅིག་དང་མཚན་བྱང་མེད་པ་ཅིག་གཉིས་ཡོད་རེད་ཞུས་པ་ཡིན་པ། འོ་ད་དེ་རེད། ད་དེ་ནས་ཆོས་བཞི་ངོས་འཛིན་པའི་སྐབས་ལ་ཡང་། ཡང་ཅིག་ཚིག་ཟུར་མི་མཐུན་པ་ཏོག་ཙམ་ཡོང་གི་འདུག་ཟེར་བྱས་ངས་ཁ་སང་ཞུས་པ་ཡིན་པས། ད་དེ་ཡང་དྭགས་པོ་རིན་པོ་ཆེ་དང་ཁོང་གི་དངོས་སློབ་རྣམས་ཀྱི་གསུང་ལ་ཡང་ཕལ་ཆེར་མི་མཐུན་པ་མེད་པའི་བཟོ་འདྲ་འདུག་སྒོམ་ཚུལ་གྱི་འགྲེལ་པ་དེ་ལ་ཡང་། ཆོས་ཆོས་སུ་འགྲོ་བ་ཟེར་ཡ་གཅིག་དང་ཡང་བློ་ཆོས་སུ་འགྲོ་བ་ཟེར་ཡ་དེ་འདྲས་ཀྱི་དཔེ་མི་འདྲ་བ་གཉིས་ཡོང་གི་འདུག་དེ་ནས་བློ་ཆོས་སུ་འགྲོ་བ་ཟེར་ཡ་དེ་ཕལ་ཆེར་ཕྱིས་སུ་བཟོ་བཅོས་བཏང་བཞག་པ་མིན་འགྲོ་བསམ་དེ་འདྲ་དྲན་གྱི་འདུག་ད་ཡིན་ན་ཡང་ཅིག་དྭགས་པོའི་ཆོས་བཞི་གི་ཚིག་ཟིན་ལ་འགྱུར་བ་འགྲོ་སྟངས་རྒྱུ་མཚན་ག་རེ་ཡིན་པ་གསལ་པོ་གསུངས་བཞག་པ་ཅིག་ད་ལྟ་བར་དུ་མཇལ་མ་སོང་། ཡིན་ན་ཡང་བཀའ་མའི་མཁན་པོ་རིན་ཆེན་དར་རྒྱས་ཀྱིས་མཉམ་མེད་དྭགས་པོའི་གི་ཆོས་བཞིའི་ཁྲིད་ཡིག་རྗེ་བཙུན་སྒམ་པོ་པའི་ཞལ་ལུང་ཉམས་མྱོང་དམར་ཁྲིད་ཟེར་ཡ་ཅིག་དེ་འདྲ་ཞིག་འདུག་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། མཉམ་མེད་དྭགས་པོ་ཟླ་འོད་གཞོན་ནུས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་། ཨ་ནི་ཟུང་འཇུག་ཕྱག་རྒྱ་ཆེན་པོའི་ཉམས་ལེན་གཅིག་ཏུ་སྦྲེལ་བ། དྭགས་པོའི་ཆོས་བཞི་ཞེས་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་སྟེ། རྣམ་པ་བཞི། འདི་ལའང་ཚིག་ཟིན་འདྲ་མིན་གྱིས། ཆོས་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ། ཞེས་གསུངས་ཀྱང་། དོན་ལ་ཁྱད་པར་མེད་ན་ཡང་། ཀརྨ་པ་དེ་བཞིན་གཤེགས་པའི་གསུང་ལྟར། སྔ་མ་ཉིད་མན་ངག་ལུགས་ཀྱི་བློ་ལྡོག་རྣམ་བཞི་དང་འབྲེལ་བ་ལྟར་རོ་ཞེས་བྱས། གསུང་སྟངས་ལ་ཡང་ཚོད་དཔག་བྱས་པ་ཡིན་པས་ན། ཨ་ནི། ཆོས་རྗེ་དེ་བཞིན་གཤེགས་པའི་སྐབས་ནས་འགྱུར་བ་བྱུང་བ་མེད་འགྲོ་བསམ་རབ་ཅིག་དེ་འདྲའི་རབ་ཅིག་འདུག་ག་དེ་འདྲ་ཡིན་དུས་ཙང་ནས་ངས་ཆོས་རྗེ་དེ་བཞིན་གཤེགས་པའི་དངོས་སློབ་ཟུར་མང་བཀའ་བརྒྱུད་ཀྱི་སྲོལ་འབྱེད་དམར་ས་རྟོགས་ལྡན་གྱི་ཕྱག་རྒྱ་ཆེན་པོའི་ཁྲིད་ཡིག་ནང་ལོགས་ལ་ཡང་ཅིག་མཇལ་བ་ཡིན། དེའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཞུས་པ་ཡིན་ན། དེ་ཡང་བཀའ་བརྒྱུད་ཀྱི་མན་ངག་འདི་རྣམས་རྒྱས་བསྡུས་གང་ཡིན་པ་དང་དཔལ་ལྡན། རྒྱས་བསྡུས་གང་ཡིན་ན་ཡང་། ཨ་ནི་དཔལ་ལྡན་དྭགས་པོ་རིན་པོ་ཆེ་གི་ཆོས་བཞི་གི་ཁོག་དབུབ་དགོས་ཏེ། ཆོས་བཞི་ནི་བློ་ཆོས་སུ་འགྲོ་བ་དང་ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་དང་བཞིའོ་ཞེས་བྱས། དེ་འདྲ་བྱས་ཅིག་གསུངས་འདུག་དེ་འདྲ་ཡིན་དུས་ཙང་ནས། གཅིག་བྱས་ན་དེ་དུས་ད་འགྱུར་བ་ཕྱིན་ཚར་བ་ཡིན་དམ་ག་འདྲ་ཡིན། ད་གང་ལྟར་ཅིག་དེའི་ནང་ལོགས་ལ་དེ་འདྲ་ཅིག་གསུངས་བཞག་ད་ཡིན་པ་ཡིན་ན་ཡང་དེ་བཞིན་གཤེགས་པའི་གི་ཡང་དངོས་སློབ་གཞན་དག་ཅིག་དེ་སུ་རེད། ད་གཞན་དེ་འགོས་ལོ་གཞོན་ནུ་དཔལ། འགོས་ལོ་གཞོན་ནུ་དཔལ་ཞུ་བ་ད་ང་དེབ་ཐེར་སྔོན་པོ་ བརྩམས་གནང་མཁན་དེ་རེད་བ། འགོས་ལོ་གཞོན་ནུ་དཔལ་ཞུ་གི་ཡོད་རེད། རྗེ་ཡིད་བཟང་རྩེ་པ་ཡང་ཞུ་གི་ཡོད་རེད། དེའི་གི་རྒྱུད་བླ་མའི་གི་འགྲེལ་ཆེན་ཞིག་ཡོད་རེད། ད་ཕལ་ཆེར་བོད་གངས་ཅན་གྱི་ལྗོངས་ལ་ཡང་རྒྱུད་བླ་མའི་གི་འགྲེལ་པ་ཆེ་ཤོས་ཕལ་ཆེར་དེ་མེད་འགྲོ་བསམ་དྲན་གྱི་འདུག་འོ་ད་དེའི་གི་སྐབས་ལ་ཡང་སྐྱབས་འགྲོ། སྐྱབས་འགྲོའི་སྐབས་ལ་ཡང་། སྐྱབས་འགྲོའི་སྐབས་ལ་ཡང་ག་རེ་གསུངས་འདུག་ཟེར་ན། འདིར་རྗེ་སྒམ་པོ་པས་ཆོས་བཞི་རྣམ་པར་གཞག་པ་ལས་ཀྱང་ཆོས་ཆོས་སུ་འགྲོ་བ་ནི་སྐྱེས་བུ་ཆུང་ངུའོ། ཆོས་ལམ་དུ་འགྲོ་བ་ནི་སྐྱེས་བུ་འབྲིང་ངོ་། ལམ་འཁྲུལ་པ་ཞིག་པ་ནི་སྐྱེས་བུ་ཆེན་པོའོ། ཨ་ནི་འཁྲུལ་པ་ཡེ་ཤེས་སུ་འཆར་བ་ནི་ཆེན་པོ་ལས་ཀྱང་ཆེན་པོའོ་ཞེས་བྱས། སྔར་གྱི་དྭགས་པོ་རིན་པོ་ཆེ་དེ་ཚོའི་གི་ཚིག་ཟིན་གཞི་བཞག་བྱས་བྱས་གསུངས་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དུས་རབས་གཅིག་པའི་གི་མི་ཟེར་ནའང་འདྲ་འདུག་ཡང་ན་བླ་མ་གཅིག་པའི་གི་སློབ་མ་གཉིས་ཀྱི་གསུང་དེ་གཅིག་དེ་ག་རེ་ཟེར། གཅིག་གི་ནང་ལོགས་ལ་ཡང་ད་ཚིག་ཟིན་ལ་འགྱུར་བ་ཕྱིན་པ་གཅིག་དང་། གཅིག་གི་ནང་ལོགས་ལ་ཚིག་ཟིན་ལ་འགྱུར་བ་མ་ཕྱིན་པ་རུ་གཉིས་ཡོང་གི་འདུག་ད་གཅིག་བྱས་ན་གཅིག་དེ་མན་ངག་ལུགས་བྱས་བྱས་ད་གང་ལྟར་འགྱུར་བ་བཏང་པ་འདྲ་པོ་ཅིག་གཅིག་དེ་འགྱུར་བ་མ་བཏང་པ་འདྲ་པོ་དེ་འདྲ་ཅིག་རེད་ཟེར་ལབ་ན་འགྲིག་གི་མེད་འགྲོ། ད་གང་ལྟར་འགོས་ལོ་གཞོན་ནུ་དཔལ་འདི་སེམས་བསྐྱེད་ཀྱི་སྡོམ་པ་ཞུ་ས་དེ་ཆོས་རྗེ་དེ་བཞིན་གཤེགས་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཀྱིས། དེ་ནས་འགོས་ལོ་གཞོན་ནུ་དཔལ་དེ་ཡོངས་འཛིན་ལ་བསྟེན་བྱས། ད་ཞྭ་དམར་རིན་པོ་ཆེ་ཞྭ་དམར་བཞི་པའི་གི་བླ་མ་རྩ་གལ་ཆེ་ཤོས་ཅིག་རུ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འགོས་ལོ་གཞོན་ནུ་དཔལ་གྱི་རྣམ་ཐར་གྱི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཞུས་པ་ཡིན་ན། ཨ་ནི་ཁོང་གི་སློབ་མ་དེ་ཚོ་ལ་ཡང་ད་ཞལ་ཤོབ་རབ་གནང་ཞལ་ཤོབ་ཟེར་མར་ད་ཅིག་དེ་སྒོབ་འདྲ་བཤད་ཟེར་མར་ད་ཡང་ཁམས་པའི་སྒོབ་དེ་ཡང་དེ་ཅིག་མ་བྱས་ན་བྱས་ཡིན་ཟེར་ཨ་རུ་ཅིག་ཡོད་རེད་པ། ད་དེ་འདྲས་མ་རེད། ད་ཡང་དེ་ཅིག་གི་ཡང་དེ་རྫིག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 ་རུ་ཅིག་གསུངས་བྱས། ག་རེ་གསུངས་ཟེར་ན། ད་ངའི་གི་མིག་གིས་ཆོས་རྗེ་དེ་བཞིན་གཤེགས་པ་འདྲ་བ་ཡང་མཇལ། རྗེ་ཙོང་ཁ་པ་དང་འདྲ་བ་ཡང་མཇལ་ཡིན། ཁྱེད་ཚོ་དང་འདྲ་གི་མ་རེད། ད་ངའི་གི་མིག་གིས་ཆོས་རྗེ་དེ་བཞིན་གཤེགས་པ་འདྲ་པོ་དེ་ཚོ་མཇལ་རེད་ད། རྗེ་ཙོང་ཁ་པ་འདྲ་པོ་དེ་ཚོ་མཇལ་རེད་ད། ཁྱེད་ཚོ་དང་རྩ་ནས་འདྲ་གི་མ་རེད་ད་ཟེར་བྱས། དེ་འདྲ་གི་མ་ཅིག་ཞལ་ཤོབ་ཟེར་ནའང་འདྲ་འདུག་ད་ཅིག་མ་ཅིག་རྫིག་པོ་བྱས་བྱས་བཀའ་མོལ་གནང་པའི་གི་ལོ་རྒྱུས་འདྲ་པོ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་འགོས་ལོ་གཞོན་ནུ་དཔལ་གྱི་ད་ཁོ་རང་བླ་མ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་དེའི་ནང་ལོགས་ནས་ཅིག་ཆོས་རྗེ་དེ་བཞིན་གཤེགས་པ་དེ་ཁོ་རང་གི་ད་ཅིག་སེམས་བསྐྱེད་ཞུ་ས་ཡིན་པ་དང་། ཨ་ནི་རྗེ་ཙོང་ཁ་པ་དེ་གཙོ་བོ་ད་ཅིག་ནཱ་རོ་ཆོས་དྲུག་ལ་སོགས་པ་དེ་འདྲས་ཀྱི་སྔགས་ཕྱོགས་ཀྱི་ཆོས་ཞུ་ས་རུ་ཅིག་ཡིན་དུས་ཙང་ད་དེ་གཉིས་ཀ་ལ་རྩ་ཆེན་པོ་ཞིག་ར་བརྩི་གནང་གི་ཡོད་རེད། མདོར་ན། དོན་དག་རྡོག་རྡོག་རུ་འདི་ལ། ཆོས་བཞིའི་གི་ཚིག་ཟིན་ལ་ཁྱད་པར་ཡོད་པ་དེ་གིས། ད་དོན་ལ་ད་ཁྱད་པར་ཆེན་པོ་ཞེ་དྲག་ཅིག་འགྲོ་གི་མེད་པ་ཡང་སྲིད་ཀྱི་རེད། དེ་ཡིན་པས་ན་ཅིག་ཚིག་གི་ནུས་པ་སྟོན་སྟངས་དང་། གོ་བ་ལེན་སྟངས་ལ་ཡང་ཨ་ནི་ཏོག་ཙམ་ཁྱད་པར་ཅིག་འགྲོ་གི་འདུག་བསམ་དྲན་གྱི་འདུག་དཔེ་ཆ་བཞག་པ་ཡིན་མིན་ན་བློ་ཆོས་སུ་འགྲོ་བ་ཟེར་ལབ་པ་ཡིན་མིན་ན། ཅིག་བློ་ཆོས་སུ་ཕྱོགས་པ་ཙམ་ཞིག་ལ་ཡང་གོ་བ་ལེན་འགྲོ་གི་འདུག་བ། ཆོས་ཆོས་སུ་འགྲོ་བ་ལབ་དུས། འཇིག་རྟེན་ཆོས་བརྒྱད་དང་ཆོས་མིན་ཆོས་ལྟར་བཅོས་པ་ལ་སོགས་པ་དེ་ཚོ་ལས་ལྡོག་ནས། ཆོས་ནས་གསུངས་པ་ཇི་བཞིན་ཉམས་སུ་ལེན་པ་ཅིག་ལ་གོ་གི་འདུག་བ། དེ་རིང་འདི་གོ་བ་དེ་ཏོག་ཙམ་ཅིག་ཟབ་པ་འདྲ་པོ་ཅིག་འདུག་བསམ་དྲན། ད་ཡིན་པ་ཡིན་ན་ཡང་ཆོས་ཆོས་སུ་འགྲོ་བ་ཟེར་ལབ་པ་ཡིན་མིན་ན། བློ་ཆོས་སུ་འགྲོ་བ་ནང་བཞིན་གྱི་ལམ་སེང་ཅིག་གོ་བ་ལེན་ཡ་སྟབས་བདེ་པོ་ཅིག་མི་འདུག་བ། ཆོས་ཆོས་སུ་འགྲོ་བ་ག་རེ་ཟེར་གི་རེད་ཅིག་བསམ་བློ་གཏོང་དགོས་ཡ་རེད་ཞིག་འདུག་བ། ད་ག་ནང་བཞིན་ཆོས་ཡིན་གྱི་ཆོས་ཡིན་པ་གཞིར་བཞག་པ་ལ་ཆོས་སུ་འགྲོ་སྟངས་ག་འདྲས་ཡོད་རེད་བྱས་ཀྱི་ཡང་ཅིག་ཚིག་སྐྱོན་བཏང་ཡག་གི་ཉེན་ཁ་ཅིག་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་གོ་སླ་བ་དང་ཅིག་འཁྲུལ་པ་ཆུང་བའི་གི་སླད་དུ་འགྱུར་བ་བཏང་པ་ཡིན་ནའི་ཧ་གོ་ས་མ་རེད། ད་གང་ལྟར་ཅིག་སྔོན་མ་ཅིག་དྭགས་པོའི་ཆོས་བཞི་དེ་ལ་ཅིག་ཚིག་སྐྱོན་བཏང་མཁན་དེ་འདྲས་བྱུང་ཡིན་པ་འདྲ། ཚིག་སྐྱོན་བཏང་མཁན་ཡང་བྱུང་ཡིན་པ་འདྲ། ཡང་དོན་ལ་ཡང་སྐྱོན་འདུག་ཟེར་མཁན་རེད་པ་དེ་འདྲས་ཡང་བྱུང་ཡོད་ས་རེད། དེ་བྱུང་ཡོད་པ་དེ་ག་འདྲས་ཧ་གོ་རེད་ལབ་པ་ཡིན་ན། འབྲུག་པ་ཀུན་ལེགས་ཀྱི་གསུང་། ཁོང་འབྲུག་པ་ཀུན་ལེགས་ཀྱི་གསུང་གཅིག་གི་ནང་ལོགས་ལ་ཡང་ཐོན་བསྡད་ཀྱི་འདུག་ད་ཅིག་དེ་ལ་ཡང་དེ་ནི་མི་མང་པོ་ཅིག་གིས་དྭགས་པོའི་ཆོས་བཞི་དེ་ལ་ཚིག་སྐྱོན་འདུག་དོན་སྐྱོན་འདུག་ཟེར་ཡ་རུ་ དེ་འདྲས་བཤད་མཁན་ཡོང་གི་འདུག་ཟེར་བྱས་དེ་འདྲས་གསུངས་འདུག་ཁོང་གིས་དེ་ལ་འགྲེལ་བཤད་རབ་ཅིག་བསྐྱོན་འདུག་ཁོང་གི་འགྲེལ་བཤད་དེ་ད་ཅིག་ཡང་ཕར་ཅིག་དོན་དམ་པ་ལ་སྦྱར་ན་མ་གཏོགས་པའི་ཡང་ཅིག་ཀུན་རྫོབ་ལ་ཡང་སྦྱར་ཡག་ཞེ་དྲག་མེད་དེ་འགལ་རབ་ཅིག་ད་ཟབ་ཐག་འདྲ་ཆོད་ཟེར་ན་འདྲ་འདུག་ཡང་ན་ཅིག་གི་པའི་ག་རེ་ཟེར་རེད། གནས་ལུགས་པའི་གཏིང་ཟབ་ལ་ཡང་དགོངས་པ་བཞེས་ནས་གསུངས་ཡོང་དུས་ཙང་ནས་ཞེ་དྲག་ཞེ་དྲག་ཅིག་འགྲེལ་བཤད་ཡང་དཀའ་ལས་ཁག་པོ་རུ་ཆགས་བསྡད་ཡག་རུ་དེ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ཙང་ངས་འདི་ཡང་ལུང་དྲངས་མེད། དེ་འདྲས་བྱས་བྱས་ད་དེ་རིང་འདི་ཡང་ག་རེ་ཟེར་རེད། དྭགས་པོའི་གི་ཆོས་བཞིའི་གི་ག་རེ་ཟེར་ད། ཚིག་ཟིན་གྱི་སྐོར་དྭགས་པོའི་ཆོས་བཞི་ཟེར་ཡག་དེ་ག་འདྲ་ཡིན་པ། ད་དེ་གི་ཁུངས་ལུང་དང་ཅིག་ག་རེ་ཟེར་དེ་འབྱུང་ཁུངས་རུ་དེ་མདོར་བསྡུས་རུ་ཞུས། ད་དེ་ནས་སང་ཉིན་ཕལ་ཆེར་ད་དྭགས་པོའི་ཆོས་བཞི་དེ་དངོས་སུ་ད་བློ་ཆོས་སུ་འགྲོ་བ་ཆོས་ལམ་དུ་འགྲོ་བ་དེ་སུ་མ་ཅིག་ཞུ་དགོས་མེད་འགྲོ་བསམ་དྲན་གྱི་འདུག་ད་མ་གཞི་ད་ལྟ་དུས་ཚོད་རུ་དེ་ཏོག་ཙམ་རུ་འདུག་ད་ཡིན་པས་ནས། ད་ཏོག་ཙམ་མེ་སོར་བརྒྱབ་བྱས་བསྡད་ན་དགའ་མི་ཡོང་ངས་བསམ་དྲན་གྱི་འདུག་ག་རེ་ཟེར་ན། དེ་ཅིག་ཨུ་ཚུགས་ཞེ་པོ་བརྒྱབ་དྲགས་ན་ཨ་ནི་ཡག་པོ་ཟེར་མཁན་ཡོང་མི་འདུག་ཨ། ཨོ། དེ་འདྲ་ཡིན་དུས་ཙང་ད་ད་ག་ཙམ་ཡང་མཚམས་བཞག